འོ་རྣམ་པ་ཚོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ད་ལྟ་ད་སྔོན་མ་ནས་གློག་བརྙན་དེ་འདྲ་མང་པོ་ཞིག་བཟོས་པ་རེད། ད་ལྟ་དེ་ཆ་ཚང་གི་དོན་དག་སྙིང་པོ་འདྲ་བོ་ཅིག་ག་འདྲ་ནང་ཆོས་ཀྱི་སྙིང་པོ་དེ་ག་རེ་རེད་ཟེར་ནས་དེ་རྡོག་རྡོག་ཞུས་ན། ད་ང་ཚོ་མཁྱེན་བསྡད་པ་དེ་ད་ཕྱི་ནང་གི་ཁྱད་པར། ནང་ཆོས་དང་ཕྱི་རོལ་པའི་གི་ཁྱད་པར། ད་ནང་པ་དང་ནང་པ་མ་ཡིན་པའི་ཁྱད་པར་དེ་གཙོ་བོ་སྐྱབས་འགྲོ་གི་སྒོ་ནས་ཕྱེ་དགོས་ཡོད་རེད། སྐྱབས་འགྲོ་སྐོར་དེ་ང་ཚོ་སྔོན་མ་རྒྱས་པོ་བྱས་ནས་ཞུས་ཚར་རེད། ད་དེ་སྐོར་ལ་དམིགས་བསལ་གྱི་ཡང་བསྐྱར་ཞུ་མི་དགོས་པ་བྱས། ད་གལ་སྲིད་ད་དེ་ག་ལ་སྐྱབས་འགྲོ་ཟེར་དེ་ལ་ཡང་ཨ་ནི་འཇིག་རྟེན་པའི་སྐྱབས་འགྲོ་དང་ཨ་ནི་འཇིག་རྟེན་ལས་འདས་པའི་སྐྱབས་འགྲོ་ཟེར་གཉིས་ཡོད་རེད། ད་དེ་སྔོན་མ་དེ་ནང་ལ་ཕལ་ཆེར་ཞུས་མེད། ད་ཡིན་ནའི་གང་ཟག་དེ་སྤྱོད་འཇུག་དང་དེ་འདྲའི་ནང་ལོགས་དེ་གསུངས་ཡོང་གི་འདུག་ཨ་ནི་གང་ལྟར་སྐྱབས་སུ་འགྲོ་སའི་གི་ཡུལ་དཀོན་མཆོག་གསུམ་ཡིན་པ་ཡིན་ན་ཡང་ཨ་ནི་སྐྱབས་སུ་འགྲོ་སྟངས་ཤིག་ཡོད་རེད་བ། དེ་ད་ང་ཚོ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་། ཨ་ནི་སེམས་ཅན་གཞན་གྱི་དོན་དུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཨ་ནི་ཐོབ་པའི་ལ་ཨ་ནི་སྐྱབས་སུ་འགྲོ་ཡ་དེ་ད་ཐེག་ཆེན་གྱི་སྐྱབས་འགྲོ་ཟེར་དེ་རེད་བ། སོ་སོ་གཅིག་པུ་གི་དོན་དུ་ཡང་འཁོར་བ་ལས་ཨ་ནི་ད་འཁོར་བ་ལས་ཐར་བའི་ཉོན་མོངས་སོ་སོ་འཁོར་བ་ལས་ཐར་ཡས་ཀྱི་ཆེད་དུ་སྐྱབས་སུ་འགྲོ་ཡ་དེ་འཇིག་རྟེན་པའི་སྐྱབས་འགྲོ་ཟེར། དགོངས་དག་ཁ་ཚ་ད་ཐེག་དམན་གྱི་སྐྱབས་འགྲོ་ཟེར་ནས་དེ་འདྲ་བྱས་ན་འགྲིག་གི་རེད་བ། ད་དེ་མ་ཡིན་པ། ད་ང་རང་ཚོ་གི་མང་ཆེ་དེ་ད་སོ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 ་བསམ་བློ་བཏང་ཐུབ་ན་ང་རང་ཚོ་མང་ཆེ་བྱེད་ཡས་ཨ་ནི་སོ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 ་ད་སྐབས་ཐོབ་ཀྱི་ཨ་ནི་བྱ་བ་དེ་འདྲའི་ལ་ཨ་ནི་བར་ཆད་མ་ཡོང་ཡ་ད། དེ་འདྲའི་གི་ཆེད་དུ་ཨ་ནི་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དེ་འདྲའི་ཡོད་རེད་བ། དེ་ཚོ་ད་འཇིག་རྟེན་པའི་སྐྱབས་འགྲོ་ཟེར་ལ་ནི་ཨ་ནི་གསུང་གི་འདུག་ད་ལྟ་འཇིག་རྟེན་པའི་སྐྱབས་འགྲོ་འདི་ང་ཚོ་གི་ཇི་ལྟར་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོ་ནོར་བུ་རྩ་ཆེན་པོ་ཅིག་མདུན་ལ་བཞག་ནས་བེད་སྤྱོད་བཏང་མ་ཤེས་པ་འདྲ་བོ་ཅིག་དཔེ་ཆ་བཞག་ན། ཅ་ལག་དཔེ་རིན་ཐང་ཆེན་པོ་དཔེ་ལས་ཀ་ཤུགས་ཆེན་པོ་བྱེད་ཡས་ཀྱི་ནུས་པ་ཡོད་མཁན། དཔེར་ན་མོ་ཊ་འདྲ་བོ་ཅིག་གི་མོ་ཊ་འདྲ་བོ་ཅིག་ས་ཆ་ཐག་རིང་པོ་ལ་འགྲོ་ཐུབ་ཡས་ཀྱི་ནུས་པ་ཡོད་མཁན་གྱི་ཅ་ལག་ཅིག་འཕྲུལ་ཆས་ཅིག་ང་ཚོས་བེད་སྤྱོད་བཏང་ཡས་དེ་ཨ་ནི་ཁོ་གོམ་པ་ལྔ་དྲུག་རྒྱག་ཡས་ལ་དེ་འདྲའི་ཅིག་ལ་བེད་སྤྱོད་བཏང་དུས་ན་ཁོ་ཅ་ལག་དེ་བེད་སྤྱོད་བཏང་མ་ཤེས་པའི་རྟགས་འདྲ་བོ་ཆགས་ཀྱི་རེད། དེ་ནང་བཞིན་གྱི་ང་ཚོ་སྐྱབས་སུ་འགྲོ་སའི་གི་ཡུལ་དཀོན་མཆོག་གསུམ། ཨ་ནི་ང་ཚོ་འཁོར་བ་ལས་ཐར་ཐུབ་ཡས་ཀྱི་ནུས་པ་ཨ་ནི་ཡོད་མཁན་གྱི་དེ་འདྲའི་གི་སྐྱབས་ཁྱད་པར་དུ་འཕགས་པ་དེ་འདྲའི་ཅིག་ང་ཚོ་གི་སྨོན་ལམ་ཨ་ནི་སྐྱབས་སུ་འགྲོ་སྟངས་དེ་ཨ་ནི་ཏོག་ཙམ་ཏོག་ཙམ་གནས་སྐབས་ཀྱི་བྱ་བ་འཇུག་ཡས་དེ་འདྲའི་ཅིག་ལ་སྐྱབས་སུ་འགྲོ་ཡས་དེ་ང་ཚོ་སྐྱབས་སུ་འགྲོ་སྟངས་མ་ཤེས་པའི་རྟགས་འདྲ་བོ་ཅིག་ཆགས་ཀྱི་འདུག་བ། འོན་ཏེ་ང་ཚོ་ད་བསམ་བློ་བཏང་ཡས་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་དེ་ནང་ལོགས་ནས་སྐྱབས་དངོས་དེ་ཨ་ནི་ཆོས་དཀོན་མཆོག་ཡིན་པ། ཆོས་དཀོན་མཆོག་ཡིན་དགོས་ཡ་དེ་ཡང་ག་འདྲ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་བཞག་རྒྱུ་གི་ཆོས་དེ་ང་ཚོ་གིས་ཅིག་མ་ཆོག་ནི་ཅིག་ལག་བསྟར་ཉམས་ལེན་ལ་མ་འཇུག་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་རང་ཉིད་དངོས་སུ་ཕེབས་པ་ཡིན་ན་ཡང་ང་ཚོ་གི་ད་ལྟ་སྡུག་བསྔལ་དེ་ཚོ་སེལ་ཐུབ་ཀྱི་མ་རེད། དེ་ཡིན་ད་སྐུ་མདུན་གྱིས་ཡང་སེ་ཡང་སེ་ཨ་ནི་ལུང་དང་དེ་འདྲ་རིགས་པ་མང་པོ་ཅིག་སྒོ་ནས་གསུང་ཡ་དེ་ཆགས་ཀྱི་འདུག་དེ་ཚ་སྐྱབས་དངོས་དེ་ཆོས་ཡིན་པ་དང་། ཨ་ནི་སངས་རྒྱས་དཀོན་མཆོག་དེ་སྐྱབས་སྟོན་པ་པོ་དང་། ཨ་ནི་དགེ་འདུན་དཀོན་མཆོག་དེ་ཨ་ནི་ད་སྐྱབས་སྒྲུབ་པའི་གྲོགས་ཟེར་ནས་རོགས་པ་འདྲ་བོ་ཞིག་དེ་འདྲ་བྱེད་པ་དེ་ཆགས་ཀྱི་འདུག་ཨ་ནི་ཆོས་བྱེད་ཆོས་བྱེད་ཆོས་བྱེད་ཟེར་དེ་ཡང་ང་ཚོ་བསམ་བློ་བཏང་ཡ་དེ་ཆོས་ལབ་ན་ག་འདྲ་ཞིག་ལ་ལབ་ཀྱི་ཡོད་རེད་ཟེར། དེ་ད་ང་ཚོ་གཞུང་གི་ནང་ལ་ཆོས་ཟེར་ཚིག་དེ་འཇུག་ས་མི་འདྲ་མང་པོ་ཞིག་གསུང་གི་ཡོད་རེད། ཡིན་ན་ཡང་ད་གལ་སྲིད་ང་རང་ལ་ཨ་ནི་བསམ་བློ་བཏང་ཡ་ཕན་པོ་ཅིག་ག་རེ་ཡོང་གི་འདུག་ཟེར་ན། ཨ་ནི་ཆོས་ཆོས་ཟེར་དེ་ཆོས་ཀྱི་སྐུལ་ཚིག་ང་ཚོ་ནོར་བཅོས་བྱེད་ཀྱི་སྐུལ་ཚིག་སོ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 ་ལ་བསྐུལ་བ། སོ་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 ལ་བྱེད་བཅུག་ག་རེ་བྱེད་བཅུག་གི་ཡོད་རེད། སོ་སོའི་རྒྱུད་ཀྱི་མི་འགྲིག་པ་ནོར་བ་ག་རེ་ཡོད་པ་ཡིན་དེ་ཚོ་བཅོས་དགོས་ཀྱི་རེད་ཟེར་ནས། ཨ་ནི་དེ་འདྲ་ཅིག་གིས་སོ་སོ་ལ་སྐུལ་ཚིག་བྱེད་འགྲོ་བ། སོ་སོ་ལ་བྱེད་དགོས་ཀྱི་རེད། སོ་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 དྲན་གསོ་བཏང་ཡ་དེ་ལ་ཆོས། གང་ལྟར་བྱས་ཙང་ཨ་ནི་ཆོས་ཀྱི་སྐུལ་ཚིག་ཆགས་དགོས་ར། ཨ་ནི་བྱེད་བཅུག་ཡས་ཀྱི་ཚིག་བྱས་ཙང་ཨ་ནི་ནང་ཆོས་ལབ་དུས་སོ་སོའི་ནང་གི་ཨ་ནི་མི་འགྲིག་པའི་སྐྱོན་ག་རེ་ཡོད་ན་དེ་ཚོ་ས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 ོ་གིས་བཅོས་དགོས་ཀྱི་ཡོད་རེད་ད་ཟེར་ལབ་ནས། འོན་ཏེ་ཨ་ནི་བྱེད་ཀྱི་བྱ་བ་དེ་ལ་ཆོས། ཆོས་དེ་ཡང་བྱས་ཙང་དེ་རྒྱུ་མཚན་གྱིས་སོ་སོའི་རྒྱུད་དུ་གྲུབ་པ་ཞིག་དགོས་ཀྱི། སོ་སོ་རང་རྒྱུད་དུ་གྲུབ་པ་ཞིག་དགོས་ཀྱི་ཡོད་ར། སོ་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 གིས་བྱེད་དགོས་ཡ་ཞིག་སོ་སོ་རྒྱུད་ལ་བསམ་བློ་བཏང་ནས་བྱེད་ཡ་ཞིག་རེད་མ་གཏོགས། མི་གཞན་པ་གིས་ཨ་ནི་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དེ་འདྲ་ལྟ་ཡ་དེ་འདྲ་གཅིག་ཙམ་མ་ཡིན་པ། ཨ་ནི་དེ་མིན་གྱི་ང་ཚོ་དམིགས་བསལ་གྱི་གཟབ་གཟབ་བྱེད་དགོས་ཡ་དེ། ཕྱིའི་རྣམ་པ་ཨ་ནི་མི་གྲ་རྒྱས་པོ་ཨ་ནི་ཅིག་ག་ལ་བར་ད་ཉོན་མོངས་འཕེལ་གྱི་བྱ་བ་བྱེད་དེ་འདྲས། དཔེ་ཆ་བཞག་ན་ང་ཚོ་མཆོད་གཤོམ་རྫིག་པོ་བཞེངས་ཡ་དང་། དེ་རིགས་དེ་ཚོ་སྤྱིར་བཏང་ཡག་པོ་རེད་དེ། ཡིན་ན་ཡང་ཡང་ཅིག་མི་གཞན་པ་འགྱུར་བ་ཡོད་དེ་འདྲས་ཡོང་བ་ཡིན་ན་ཨ་ནི་ཅིག་ངོམ་སོ་སྟོན་ཡས་ཀྱི་ཨ་ནི་རྒྱུ་རྐྱེན་འདྲ་བོ་དེ་འདྲས་ཞིག་ལ་བསམ་བློ་བཏང་བ་ཡིན་ན་ཁོ་ནོར་འཁྲུལ་ཆེན་པོ་ཆགས་ཀྱི་ཡོད་ར། འོ་འདི་ཚོ་བསམ་བློ་བཏང་ཡ་ཅིག་བྱས་ཏེ་གཙོ་བོ་སོ་སོའི་རྒྱུད་ལ་ཨ་ནི་བསམ་བློ་བཏང་དགོས་ཡ་དེ་འདྲས་ཆགས་པ། བྱས་ཙང་ནང་ཆོས་ནང་ཆོས་ལབ་དུས་གཞན་པ་གིས་ག་རེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལྟ་ཡ་མ་ཡིན་པ། སོ་སོ་གིས་ག་རེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དེ་ལྟ་ཡ་ཅིག་གཙོ་བོ་ཆགས་པ་ར། ད་དེ་བྱེད་མ་ཐུབ་པ་ཡིན་ན་ཨ་ནི་ཁོ་ཁ་ནས་དཔེ་ ལམ་ལྔ་ས་བཅུ་གི་རྣམ་གཞག་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་གཞུང་ཐམས་ཅད་ཅིག་ཁ་ནས་ལབ་ཐུབ་པ་ཡིན་ན་ཡང་དེ་འདྲ་དེ་འདྲ་ཞིག་ཆགས་ཀྱི་འདུག་བྱས་ཙང་འོ་འདི་འདྲ་ཅིག་བྱས། ད་དེ་ཡིན་ན་ད་ནང་ཆོས་ཀྱི་ད་སོ་སོ་རྒྱུད་ལ་བྱེད་དགོས་ཀྱི་ཡོད་ན་ནང་ཆོས་ཀྱི་བསྟན་བྱ་གཙོ་བོ་ག་རེ་རེད། བསླབ་བྱ་གཙོ་བོ་ག་རེ་རེད་ཟེར་ལབ་པ་ཡིན་ན་བསླབ་བྱ་གཙོ་བོ་ལྟ་བ་དང་སྤྱོད་པ་གཉིས་ཀྱི་སྒོ་ནས་གསུང་གི་ཡོད་རེད། ད་ང་ཚོ་སྤྱོད་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན་སྤྱིར་བཏང་ང་ཚོ་སྤྱོད་པ་འཚེ་བ་མེད་པ་ཟེར་དགོས་ར། ད་འཚེ་བ་མེད་པ་ཟེར་དུས་སྤྱིར་བཏང་གཞན་ལ་གནོད་མ་སྐྱེལ་བ་དང་དེ་འདྲ་བྱས་ཏེ་ལབ་ཀྱི་ཡོད་རེད་དེ། ང་ཚོ་བསམ་བློ་ཞིག་བཏང་པ་ཡིན་ན། སོ་སོའི་གནས་སྐབས་ཞི་ཞིང་དུལ་བ། ནམ་རྒྱུན་ཨ་ནི་སྐྱོན་མེད་པ། ནམ་རྒྱུན་བཏང་སྙོམས་ཀྱི་གནས་ལ་ཡོད་དུས། སོ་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 ལྷོད་ལྷོད་བྱས་ཏེ་བསྡད་བསྡད་པའི་གནས་སྐབས་ལ། ཨ་ནི་གཞན་ལ་གནོད་མི་སྐྱེལ་དེ་སུ་གཅིག་ཡིན་ནའི་བྱེད་ཐུབ་ཀྱི་རེད། ཐ་ན་དུད་འགྲོ་ཞིག་ཡིན་པ་ཡིན་ན་སོ་སོ་གཅིག་པུ་བསྡད་བསྡད་དུས་ཙམ་པ་ལ་སུ་གཅིག་ལ་གནོད་སྐྱེལ་གྱི་མ་རེད་བ། དཔེར་ན་སེང་གེ་འདྲ་བོ་ཅིག་ཡིན་ན་ཁོ་རང་ཁ་ལག་ཟ་ཟ་ནས་གྲོད་ཁོག་རྒྱགས་བསྡད་པའི་གནས་སྐབས་ལ་དེ་འགྲམ་དེ་ལ་ཤ་བ་ཅིག་འགྲོ་བ་ཡིན་ན་ཡང་སེང་གེ་དེ་གིས་ཀི་ཀི་བྱེད་ཀྱི་མ་རེད་བ། དེ་འདྲ་ཅིག་དུད་འགྲོ་ཡིན་ནའི་བྱེད་ཤེས་ཀྱི་འདུག་ད་དངོས་གནས་ཅིག་ཨ་ནི་འཚེ་བ་མེད་པའི་སྤྱོད་པ་ངོ་མ་དེ་ག་འདྲ་ཞིག་རེད་ཟེར་བ་ཡིན་ན་རྐྱེན་ཞིག་འཕྲད་ཡོང་དུས། གལ་སྲིད་གཞན་གྱིས་སོ་སོ་ལ་ཁོང་ཁྲོ་ཟ་ཡས་ཀྱི་བྱ་བ་བྱེད་ཡ་དང་གཞན་གྱིས་སོ་སོ་ལ་གནོད་སྐྱེལ་བ་དང་དེ་འདྲའི་གནས་སྐབས་ལ་ཨ་ནི་སོ་སོ་འཚེ་བ་མེད་པའི་སྤྱོད་པ་དེ་བྱེད་ཐུབ་ཀྱི་འདུག་ན་ད་དངོས་གནས་ནང་ཆོས་ཀྱི་སྤྱོད་པའི་བྱ་བ་ལ་འཇུག་ཐུབ་པ་ཆགས་དགོས་རེད། བྱས་ཙང་ད་དེ་འཚེ་བ་མེད་པའི་བྱེད་སྟངས་དེ་ལ་ད་ང་ཚོ་ཨ་ནི་རིམ་པ་མང་པོ་ཞིག་ཐོག་ནས་ཨ་ནི་རྒྱུ་འབྲས་མན་ངག་བདུན་དང་ད་དེ་འདྲའི་སྒོ་ནས་སེམས་བསྐྱེད་སྟངས་དང་དེ་འདྲའི་མང་པོ་ཞིག་གསུང་གི་ཡོད་ར། དེ་ནི་དེ་རྗེས་ལ་ལྟ་བ་དེ་ད་ང་ཚོའི་ནང་ཆོས་ཀྱི་ད་ཨ་ནི་ད་ཆོས་ལུགས་གཞན་དང་ཐུན་མོང་མ་ཡིན་པའི་ལྟ་བ་རྟེན་འབྱུང་གི་ལྟ་བ་དེ་ཡང་ལྟ་བ་རྟེན་འབྱུང་དེ་ཡང་ནང་པའི་གྲུབ་མཐའ་ཞིག་གི་ནང་ལོགས་ནས་ཐལ་འགྱུར་བའི་གི་ཐུན་མོང་མ་ཡིན་པའི་ལྟ་བ་ད་དེ་ལྟ་བ་རྟེན་འབྱུང་ཟེར་དེ་དཔེ་ཕྱོགས་གཅིག་ནས་གཏིང་ཟབ་པོ་ཞེ་པོ་ཆགས་ཀྱི་རེད། ད་དེའི་སྐོར་ལ་ང་ཚོ་སློབ་སྦྱོང་ད་ནན་པོ་ཅིག་བྱེད་དགོས་པ་ཅིག་ཆགས་ཀྱི་འདུག་དེ་ཙང་ད་ལྟ་བ་རྟེན་འབྱུང་དེ་དངོས་གནས་ཡག་པོ་ཧ་གོ་ན་ཨ་ནི་སྤྱོད་པ་དེ་རང་བཞིན་གྱིས་ཨ་ནི་ཞི་ཞིང་དུལ་བ་ཆགས་ཡ་དེ་ཁོ་ཆོས་ཉིད་ཆགས་ཀྱི་འདུག་ཁོ་རང་གི་ཡིན་ཤག་ཤག་འདྲ་བོ་ཅིག་ད་ཡིན་ན་རྟེན་འབྱུང་ཟེར་དེ་གོ་ཁག་པོ་ཞེ་པོ་ཡོད་དུས་དེ་རྟེན་འབྱུང་དེ་ཧ་གོ་བའི་ཆེད་དུ་དེ་གི་ཐབས་ལ་ཨ་ནི་མི་རྟག་པའི་བསམ་བློ་བཏང་ཡ་དང་བདག་མེད་ཨ་ནི་བདག་མེད་པའི་རྣམ་གཞག་དེ་ཚོ་བསམ་བློ་བཏང་ཡ་འོ་འདི་འདྲའི་འདྲ་བོ་ཅིག་གི་སྒོ་ནས་གསུང་གི་ཡོད་རེད། འོ་འདི་འདྲའི་ཅིག་ཡིན། ཐུགས་རྗེ་ཆེ་གནང་།